ང་ཚོས་ཕྲད་དང་རྣམ་དབྱེ་འདྲེན་ཚུལ་དེ་ནས་མར་བཏོན་བཞག་པ་རེད། དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁ་སང་ཉི་མ་ཕལ་ཆེར་བཞི་ལྔ་ཅིག་ཨ་ནི་རྦད་དེ་ཁ་ཅིག་བསམ་ཚུལ་ནང་ལ་ཨ་ནི་ཕྲད་དང་རྣམ་དབྱེ་འདྲེན་པའི་སྐབས་སུ་ག་རེ་ཟ། རྗེས་འཇུག་གི་ཕོ་མོ་མ་ནིང་ཚང་མ་ལོ་ཕྲད་དང་རྣམ་དབྱེ་གི་སྒོ་ནས་བཞག་པ་རེད། ཕྲད་དེ་ཕོ་ཡིན་ན་དེ་སྔ་རོལ་དུ་གྱུར་པའི་རྗེས་འཇུག་དེ་ཕོ་རེད། ཕྲད་དེ་མོ་ཡིན་ན་དེ་སྔ་རོལ་དུ་གྱུར་པའི་རྗེས་འཇུག་དེ་མོ་རེད་ཟེར་གྱི་མང་པོ་ཞིག་གསུངས་པ་རེད་བ། ད་དེ་གི་ཚང་མ་ལོག་གི་མཚན་གཞི་རེ་ཅིག་བཀོད་པ་ཡིན་ན། ད་ཞྭ་ལུ་གི་གསུང་ནང་ད་ག་རང་དེ་ཞྭ་ལུ་གི་གསུང་ཇི་མ་ཇི་བཞིན་རེད། ཡིན་ན་ག་རེ་གསུངས་འདུག་གསལ་པོ་ཞིག་འདུག་ཨ། རྣམ་དབྱེ་ཕྱི་མ་དག་གི་འདྲེན་ཚུལ་ནི་ཞེས་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས་ཞེས་པའི་སྐབས་སུ་ཕོ་མོ་མ་ནིང་གི་འདི་དེར་བེད་སྤྱོད་གཏང་དགོས་ལ། ཁ་སང་ཕོ་གསུམ་མོ་གཉིས་མ་ནིང་གསུམ་ལབ་པའི་སྐབས་སུ་འདི་སྔོན་ལ་ངོས་འཛིན་ཙམ་བྱས་པ་རེད་བ། ད་ངོས་འཛིན་བྱས་པ་དེ་དེ་བེད་སྤྱོད་བཏང་བའི་སྐབས་སུ་སྔ་མ་ནས་བཤད་པ་ནང་བཞིན་བྱེད་ཀྱི་འོག་མ་དེ་བེད་སྤྱོད་བཏང་དགོས་རེད་བ། བེད་སྤྱོད་ག་འདྲ་བཏང་ཡོད་རེད་ཟེར་ན། སི་ཏུ་གི་འགྲེལ་པ་དང་ཞྭ་ལུ་གི་འགྲེལ་པ་གཉིས་ལྡོག་ཕྱོགས་ཏག་ཏག་ཆགས་ཏེ། ད་ལྟ་འདི་ག་རེ་འགྲེལ་བའི་ཁ་ཐུག་རེད་ཟེར་ན། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ཟེར་གྱི་རེད་ད། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས་རེད། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་རེད། ད་ཁོ་དབྱེ་བ་མི་འདུག་ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ལབ་པའི་སྐབས་སུ་རང་ལུགས་དེ་ག་རེ་ཟེར་ན། དང་པོ་ཕོ་དེ་ག་རེ། རྗེས་འཇུག་རེད། མིང་གཞི་རེད། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ལབ་པའི་སྐབས་སུ་ཕོ་ཡི་ཟེར་མཁན་བྱེད་སྒྲ་འཇུག་ས་ཅིག་ཕོ་ཞིག་འདུག་བ། དེ་རྗེས་འཇུག་རེད། མིང་གཞི་རེད། རྗེས་འཇུག་རེད་བ། དེ་ཚོ་རྗེས་འཇུག་གི་ཕོ། ཡི་གེ་གཅིག་གིས་ཨ་ནི་མིང་མཐའ་ཕོ་གཅིག་འདྲེན་གྱི་རེད་ཟེར་གསུངས་པ་རེད་བ། དེ་ཡིན་ན་ཨ་ནི་འདྲེན་བྱེད་འདྲེན་བྱ་གཉིས་ཀྱི་ནང་ནས་ཨ་ནི་ཕོ་དང་པོ་དེ་འདྲེན་བྱེད་རེད་བ། དེ་ཚོ་རྗེས་འཇུག་ཆགས་སོང་། ཕོ་གཉིས་པ་དེ་འདྲེན་བྱ་རེད་བ། དེ་མིང་མཐའ་ཆགས་སོང་། མིང་མཐའ་གང་ཡང་ཡིན་ཆོག་རེད་བ། བྱས་ཙང་འདྲེན་བྱེད་དེ་གིས་ཨ་ནི་འདྲེན་བྱ་དེ་འདྲེན་གྱི་ལབ་པས་ན། འདྲེན་བྱེད་དེ་སྔོན་ལ་བྱས། འདྲེན་བྱ་དེ་མཇུག་ལ་ཡིན་ན་གོ་རིམ་དང་མཐུན་པ་རེད་བ། རེད་བ། དེ་ཡིན་པ་རེད་བ། དེ་ཚིག་སྡུད་ཀྱི་འདི་འདྲ་དགོས་རེད་གསུང་གི། དེ་ནས་འདིའི་སྔོན་ལ་ཨ་ནི་ཞྭ་ལུས་ག་རེ་གསུངས་པ་རེད་ཟེར་ན། ཞྭ་ལུ་སོགས་པའི་མང་པོ་ཅིག་གིས། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ལབ་པའི་སྐབས་སུ་ཕོ་ཡི་ཟེར། ཨ་ནི་མིང་གཞིའི་ཕོ། ཨ་ནི་ཀ་ཅ་བཏགས་པ་རྣམས་ཀྱི་རྗེས་སུ། རྗེས་འཇུག་ཕོ་ཡི་མིང་མཐའ་འདྲེན་ཟེར། བ། ཕོ་ཡི་ལབ་པའི་སྐབས་སུ་ཕོ་ཡི་སྟེ་ཡི་གསལ་བྱེད་ཀྱི་མཐའ་རེད་བ། འདི་ཕོ་དེ་འགྲེལ་བཤད་རྒྱག་དགོས་རེད་བ། འདི་ཕོ་དེ་ག་རེ་ལབ་ན་ཟེར། འདི་ཕོ་ཆགས་སོང་བ། འདི་ཕོ་དེ་ག་རེ་ཟེར་ན། མིང་གཞིའི་གི་ཕོ་ཡི་ཀ་ཅ་བཏགས་པ་རེད་ལབ་སོང་བ། བྱས་ཙང་འདི་མིང་གཞི་རེད་ལབ་སོང་བ། ད་ལྡོག་ཕྱོགས་ཏག་ཏག་ཆགས་སོང་བ། རང་ལུགས་ཡིན་ན་འདྲེན་བྱེད་དེ་སྔོན་ལ་ཡོད་པ་སོང་ཙང་ཕོ་ཡི་ཟེར་མཁན་བྱེད་སྒྲ་ཡོད་སའི་གི་ཕོ་དེ་རྗེས་འཇུག་རེད། རྗེས་འཇུག་གིས་རང་དང་མཐུན་པའི་རྟགས་མིང་མཐའ་འདྲེན་གྱི་རེད། ཡང་ན་བརྗོད་བདེ་ཡིན་གྱི་རེད། གང་ཡིན་ཆོག་གི་རེད་བ། ཁ་ཅིག་འདི་ལྡོག་ཕྱོགས་ཏག་ཏག་ལབ་ཟེར། ཕོ་ཡི་ཟེར་མཁན་འདི་ག་རེ་ཟེར་ན་ཟེར། ཕོ་ཡི་སྟེ་ཡི་ཟེར་མཁན་སྟེ་སྒྲ་ཞིག་འདུག་བ། འདི་ལྷག་བཅས་འདི་གི་ཚང་མ་ལ་མཚམས་སྦྱོར་འདི་འདྲ་སྐྱེ་དགོས་ཀྱི་མ་རེད། སྔ་ཕྱི་གཉིས་བྱ་ཚིག་གང་ཡོད་མ་རེད། གཅིག་གིས་གཅིག་སེལ་བར་བྱེད་ཀྱི་འདུག་ཕོ་ཡི་སྟེ་ལབ་ཡོད་ན་ཕོ་ཡི་དེ་སུ་རེད་ཟེར་ན་མིང་གཞིའི་ཕོ་ཀ་ཅ་བཏགས་པ་རེད་ཟེར། བྱས་ཙང་ད་ཕོ་ཡི་འདི་བྱེད་སྒྲ་འདི་ལས་ལ་རྒྱན་ཏག་ཏག་བྱེད་དགོས་རེད་བ། གཅིག་ཚིག་བརྒྱབ་པ་ག་ཚོད་ཕོ་ཡི་ཟེར་བ། ཨ་ནི་ཀ་ཅ་བཏགས་པ་མང་པོ་ཡོད་པ་སོང་ཙང་རྣམས་ཀྱིས་ཟེར། བྱས་ཙང་ཕོ་ཡི་དང་མིང་གཞིའི་ཕོ་ཀ་ཅ་བཏགས་པ་རྣམས་ཀྱིས་དེ་འདྲ་གཅིག་པ་གཅིག་རྐྱང་རེད་བ། ཕོ་ཡི་ཟེར། དེ་ཡིན་པ་སོང་ཙང་འདྲེན་བྱ་དེ་སྔོན་ལ་ལབ་སོང་བ། འདྲེན་བྱ་དེ་སྔོན་ལ་ལབ་སོང་བ། ད། རྗེས་འཇུག་ཕོ་ཡི་མིང་མཐའ་འདྲེན་ལབ་པའི་སྐབས་སུ་འདི་རྗེས་འཇུག་ལབ་བྱ་ཟེར། འདི་རྗེས་འཇུག་རེད། རྗེས་འཇུག་ཕོ། དེ་ལྟར་མིང་གཞི་ཕོ་ཡི་རྗེས་འཇུག་འདྲེན་ལབ། ད་མིང་གཞི་ཕོ་འདི་མིང་མཐའ་དེ་སྐད་བཤད་དགོས་རེད་བ། སྐབས་འདིར་མིང་གཞི་འདི་གཞན་སྐད་ཆ་གང་ཡོད་མ་རེད་བ། རྗེས་ལ་ཡོད་མིང་མཐའ་བསམ་བཏང་དགོས་རེད་བ། དེ་ལྟར་རྗེས་འཇུག་ཕོ་ཡི་མིང་མཐའ་འདྲེན་ཏེ་ཟེར། ད་རྗེས་འཇུག་ཕོ་འདི་རེད་བ། ད་བ་ས་གསུམ། ཞྭ་ལུའི་ལུགས་ལ་ག་དེ་མ་ནིང་རེད། ད་བ་ས་གསུམ་རེད་ཟེར། ད་བ་ས་གསུམ་གྱིས་ཨ་ནི་ཞུགས་པར་དྲང་བར་བྱ་སྟེ་ཟེར། ག་བ་ལ་ཨ་ནི་བའི་ད་བ་ས་གསུམ་ཡོད་པ་ཡིན་ནའི་འདིའི་སྔ་རོལ་དེ་རྗེས་འཇུག་འདི་ཨ་ནི་ཕོ་རེད་ཟེར། དེ་ཡིན་པ་སོང་ཙང་དཔེར་བརྗོད་ག་ཚོད་རེད། སྟོན་ཀ། དཔྱིད་ཀ། ཐབས་ཅིག་ཅེས་ཟེར་བ། ད་འབྲས་བུ་གཅིག་པ་གཅིག་རྐྱང་རེད། རང་ལུགས་ཀྱི་སྟོན་ཀ་འགྲིག་རེད། དཔྱིད་ཀ་འགྲིག་རེད། ཐབས་ཅིག་འགྲིག་རེད། ཡིན་ནའི་རང་ལུགས་ག་རེ་གསུངས་པ་ཟེར་ན། རྗེས་འཇུག་ཡང་འཇུག་ད་དེ་གིས་འདི་ཕོ་དེ་དྲངས་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས་པ་རེད། རྗེས་འཇུག་ད་དེ་གིས་ཀ་དེ་དྲངས་པ་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས་པ་རེད། ཇི་ལྟར་འདྲེན་བྱེད་འདི་རེད། འདྲེན་བྱ་འདི་རེད་ཟེར། འདྲེན་བྱེད་དེ་སྔོན་ལ་ཡོད་དགོས་རེད། འདྲེན་བྱ་དེ་ཕྱིས་སུ་བྱུང་དགོས་རེད། ཐབས་ཅིག་ལབ་པའི་སྐབས་སུ་འདི་ཕོ་རེད། ཨ་ནི། འདིའི་ཕོ་དྲངས་པ་རེད། བྱས་ཙང་། རྗེས་འཇུག་ས་ཡི་ཨ་ནི་མིང་གཞི་ཕོ་ཅ་དྲངས་པ་ཡིན་པ་སོང་ཙང་ཕོ་ཡི་ཕོ་ཡི་མིང་མཐའ་དྲངས། ཕོ་ཡི་ཕོ་ཡི་མིང་མཐའ་དྲངས། ཕོ་ཡི་ཕོ་ཡི་མིང་མཐའ་དྲངས། ཁ་ཅིག་གིས་ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཏག་ཏག་ལབ་དགོས། ཡིན་ནའི་གསུང་ཡ་ག་རེ་གསུངས་པ་ཟེར་ན། ཀ་འདི་རྒྱུ་མཚན་ཡོད་པར་བརྟེན་ནས་གང་ཡིན་ཟེར་ན་མིང་གཞི་རྟགས་ངེས་ཚར་བ། མིང་གཞི་རྟགས་ངེས་ཚར་བ་ཡིན་པ་སོང་ཙང་ཀ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་ང་ཚོའི་རྒྱུད་ལ་ཕོ་རེད། འདི་ཀ་ཡོད་པའི་རྒྱུ་མཚན་ལ་བརྟེན་འདི་ཕོ་རེད། འདི་ཅ་ཡོད་པའི་རྒྱུ་མཚན་ལ་བརྟེན་འདི་ཕོ་རེད་ཟེར་ཏེ་རྒྱུ་མཚན་ལྡོག་ཕྱོགས་ཏག་ཏག་འཁོད་ཀྱི་འདུག་བ། འོ་ན་སྐྱོན་ག་རེ་ཡོད་རེད། འབྲས་བུ་གཅིག་པ་རེད་ལབ་ཡིན་ན། དཔེར་བརྗོད་འདིའི་རིགས་ལ་དེ་འགྲིག་གི་ཡོད་རེད། དཔེར་བརྗོད་གཞན་དང་གཞན་ལ་འགྲིག་གི་མེད་པ། དཔེར་ན་ཆ་བཞག་ན། རེད་བ། བདག་གིས་ལབ་ཡིན་ན། རེད་བ། རང་ལུགས་ལ་འགྲིག་གི་ཡོད་རེད། རང་ལུགས་ད་མ་འགྲིག་བྱས་ཡོད་མ་རེད་བ། རྟགས་མཚུངས་ཡིན་ན་ནི་རྟགས་མཚུངས་རེད། རྟགས་མཚུངས་མིན་ན་ནི་བརྗོད་བདེ་རེད་དེ་རེད་བ། ཁོ་སྐད་ཆ་བཤད་གཉིས་ཡོད་རེད་བ། ཁ་ཅིག་གིས་བརྗོད་བདེ་བསམ་བཏང་ཐུབ་ཡོད་མ་རེད་བ། དེ་མིན་པ་སོང་ཙང་ཞྭ་ལུས་གསུང་ཆོས་མཚུངས་དྲངས་པ་ཡིན་ན་ག་དེ་མ་ནིང་རེད་གསུངས་ཡོད་རེད། ག་དེ་མ་ནིང་རེད་གསུངས་ཡོད་རེད། ག་མ་ནིང་ཡིན་ན་ཁོ་ད་རྗེས་འཇུག་རེད་བ། ག་མ་ནིང་རེད་ལབ་ཡིན་ན། འདི་ནི་མོ་ཡིན་པ་ངེས་རེད་བ། གང་ཟེར་ན་གསལ་བྱེད་30་གི་རྟགས་དེ་ངེས་པར་མ་གཏོགས་ཅིག་འཁྲུལ་གཞི་མེད་པ། བྱས་ཙང་འདི་མོ་ཡིན་ན། རང་ལུགས་ཀྱི་བཤད་པ་གཞིར་བཟུང་བྱས་པ་ཡིན་ན། འདི་མོ་ཡིན་པ་ནང་བཞིན། འདི་མོ་ཡིན་དགོས་རེད་ཟེར། རང་ལུགས་འདི་མོ་བཞག་ཡོད་མ་རེད། དེ་ག་རེ་བཞག་ཙང་མ་ནིང་རྟགས་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་གི་དེ་ལ་འབྲས་བུ་སྒྲུབ་པའི་སྐབས་སུ་ལ། འགྲེལ་བཤད་ག་རེ་བྱས་ན་ཁྱད་པར་མི་འདུག་ཨ། དཔྱིད་ཀ་ལ་ཀ་ནི་རེད་ཤག་སྟོན་ཀ་ལ་ཀ་ནི་རེད་ཤག་ཐབས་ཅིག་ཏུ་ཀ་ནི་རེད་ཤག་ལབ་དགོས་རེད། འདི་ག་རེ་ཟེར་ན། དཔེར་བརྗོད་ཉི་ཚེ་བ་ཅིག་ལ་འགྲིག་ཆོག་གི་རེད། དེ་ནས་དཔེར་བརྗོད་བསམ་མང་ཆེ་བ་བསམ་བཏང་ན་འགྲིག་གི་མ་རེད་ཟེར། དཔེར་ན་ཁ་ཅིག་གིས་ག་རེ་གསུངས་ཟེར་ན་ཞྭ་ལུ་གི་ཡིན་ས་ཡོད་ཨ་ད་རང་ཉིད་མ་ནིང་རེད་ལབ། ད་འདི་ལ་ཁྱོན་ནས་འགྲིག་མ་རེད་བ། རེད་བ། རྒྱ་གར་གྱིས་ཟེར། རེད་བ། རྒྱ་གར་གྱིས་ཟེར། ད་འདི་མོ་རེད་བ། ག་མོ་ཡིན་པ་ངེས་ཚར་བ། འདི་ཁ་ཅིག་ལུགས་ལ་མ་ནིང་རེད་ཟེར་བ། བྱས་ཙང་འདི་མོ་ཡིན་པ་སོང་ཙང་འདི་མངའ་རིས་ལ་གྱུར་པ་འདི་མོ་ཆགས་པ་ཞིག་ར་མོ་ཆགས་ཀྱི་མི་འདུག་ཨ་ཟེར། མ་ནིང་ཆགས་ཀྱི་ཟེར། མ་ནིང་མ་གང་ལྟར་ཁྱོད་འགྲིག་གོ་མ་རེད། བྱས་ཙང་འབྲས་བུ་གཅིག་པ་ཡིན་ནའི་འབྲས་བུ་ཆ་ཚང་གཅིག་པ་ཡིན་ན་ད་ག་ནས་བཤད་ན་ཁྱད་པར་ཡོད་མ་རེད་བ། ང་ཚོ་མ་སོང་ནས་ག་ནས་ཕྱིན་པ་ཡིན་ན་གཡས་གཡོན་ག་བར་ཕྱིན་སླེབས་ས་གཅིག་སླེབས་དགོས་ར། ཡིན་ནའི་ཉི་ཚེ་བ་གཅིག་པ་ཡིན་ན་སླེབས་པའི་ངེས་པ་ཡོད་མ་རེད་ཟེར། ལམ་ཁ་དུ་མ་སོང་ནས་ས་ན་འགྲོ་གི་ལབ་ཡག་ཅིག་དེ་ནས་ཡག་ཅིག་དེ་ནས་ཡག་མ་ཅིག་དེ་ནས་ཕར་འགྲོ་སྲིད་པ་རེད་བ། མར་འགྲོ་ན་ད་དང་པོ་ནོར་ནོར་བ་བྱས། ཡར་འགྲོ་གི་ཡིན་ནའི་འདུག་སྐོར་བྱས་འདུག་ཡག་ཅིག་ན་ད་རེད་བ། འདུག་སྐོར་བྱས་ཡང་བད་ཁོ་རང་ལོགས་ཀ་ལ་འགྲོ་སྲིད་པ་རེད་བ། ཡིན་པ་སོང་ཙང་དཔེར་བརྗོད་ཉི་ཚེ་བ་འགྲིག་པ་རྒྱུ་མཚན་ལ་བརྟེན་ནས་ཆ་ཚང་ལ་བཤད་ཐུབ་ཡ་ཡོད་མ་རེད་ཟེར། ད་འདིའི་གནས་ཚུལ་དེ་གསལ་པོ་ཆགས་སོང་ན་ཁ་ཅིག་གལ་ཆེན་པོ་ཅིག་དེའི་རྗེས་སུ་འབྲངས་པས་ཡང་ན་འདིའི་སྔ་རོལ་དུ་གྱུར་པའི་ཁ་ཅིག་ཚང་མ་བསམ་བློ་བཏང་ན་ཏག་ཏག་ཆགས་ཟེར། ད་འདིའི་འོག་ནས་མང་པོ་ཅིག་གསུང་གི་རེད། འདྲེན་བྱ་དང་འདྲེན་བྱེད་ཀྱི་གོ་ལྡོག་འདུག་ཟེར་ཞེས་གཞན་མ་སྐད་གོ་ཅིག་མ་འདི་གསུང་གི་རེད། ཡ་མེད་ཚན་པོ་རེད་དོ། རྩ་བ་གཅིག་རེད་དོ། དེ་ལྟར་རྩ་བ་གཅིག་རེད། གཉིས་ཀ་གི་ཕོ་ཡི་ཕོ་མིང་མཐའ་དྲངས་དཔེར་བརྗོད་གཞུང་གི་འགྲེལ་བཤད་སྐྱོན་དགོས་རེད། ཡིན་ནའི་ལྡོག་ཕྱོགས་ཏག་ཏག་གསུང་གི་འདུག་བ། དེ་ཡིན་པ་སོང་ཙང་འགྲེལ་བཤད་ཟེར་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་གསལ་པོ་ཞུ་འདུག་བ། ལུང་དྲངས་པ་ཙམ་གྱིས་ངོ་མཚར་སྐྱེ་ཡ་གལ་མི་འདུག་བ། ལུང་དང་གཉིས་ཀ་གི་ལུང་ད་ག་རང་དྲངས་ཀྱི་རེད་བ། ཡིན་ནའི་འབྲས་བུ་མི་འདྲ་བ་ཐོན་གྱི་འདུག་བ། བྱས་ཙང་ལུང་འདིའི་དགོངས་པ་ག་འདྲ་བཀྲལ་གྱི་འདུག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། བྱས་ཙང་འདི་སྔ་རོལ་ཡོད་པའི་གི་མཁས་པ་མང་པོ་ཅིག་གིས་མཁས་པ་ཚང་མས་གི་སི་ཏུ་གི་ཁ་ས་མཁས་པ་ཚང་མས་གི་30་པ་དང་རྟགས་ཀྱི་དགོངས་པ་བཀྲལ་ཡོད་རེད། རྩ་བ་ལ་ཞེ་དྲག་འགྱུར་བ་བཏང་ཡོད་མ་རེད། ཁ་ཤས་ཁ་ཤས་མི་མཐུན་པ་ཡོང་གི་རེད། འདི་ཕལ་ཆེར་པར་ཡོད་པའི་རྒྱུ་མཚན་པར་ལ་མི་འདྲ་བ་ཡོད་པའི་རྒྱུ་མཚན་དུ་བྱས་བྱས། ཨ་ནི་འགྲེལ་བཤད་ལོགས་ཀ་ཆགས་མ་གཏོགས་ཅིག་རྩ་བ་ལ་བསྒྱུར་བཅོས་བཏང་གི་སུ་གཅིག་ཡོད་མ་རེད། རྩ་བ་གཅིག་པ་ཡིན་ན་ཡང་། ཨ་ནི་འགྲེལ་ཚུལ་མི་འདྲ་བའི་དབང་གིས་དོན་ལ་འགྱུར་བ་བྱུང་སོང་ན་ང་ཚོ་བསམ་བློ་བཏང་དགོས་ཐུག་གོ། དོན་ལ་འགྱུར་བ་མེད་པ་ཡིན་ན་གནད་འགག་གང་ཡོད་མ་རེད། ལུགས་རྒྱུན་ལྡན་ཡིན་པའི་ཕྱིར་ལབ་ན་འགྲིག་གི་རེད། ཚང་མ་ལོ་གཏན་ལ་ཕབ་ཡས་དེ་གཅིག་ཡིན་ན། ཡིན་ནའི་ཚང་མས་ཀྱི་གཏན་ལ་ཕབ་ཡས་དེ་གི་འབྲས་བུ་གཅིག་མིན་པ་སོང་ཙང་ཏན་ཏན་མི་འདྲ་མི་འདྲ་ཆགས་བསྡད་རེད་བ། མི་འདྲ་བ་ཚང་མ་ལ་ནི། གོ་རྒྱུ་ཁྱོན་ནས་མེད་པ་དེ་འདྲ་མ་རེད། གོ་རྒྱུ་ཉི་ཚེ་བ་ཡོད་རེད། ཡིན་ནའི་གོ་རྒྱུ་དེ་ཏག་ཏག་རེད་འདུག་རེད་མི་འདུག་འདི་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དེ་ལྟར་མེད་ན་འགྲེལ་པ་མང་པོ་རྒྱག་དགོས་ཡ་སྐོར་ཡོད་མ་རེད་བ། ཨོ་འདུག་སེ་ཡིན་པ་རེད། ཨོ་འདི་ང་རང་གལ་ཆེན་པོ་རེད་མཐོང་། ལྷག་པར་དུ་ཁ་སང་ནས་མང་པོ་བཤད་བཤད་དཔེར་བརྗོད་བཀོད་པའི་སྐབས་སུ་འདི་མངོན་སུམ་དུ་ཡོད་པ་ཡིན་ན། ཨ་ནི་དཔེར་བརྗོད་དེ་སོ་སོའི་གི་ཨ་ནི། དེ་དག་གི་གཞུང་གི་རྗེས་སུ་མཐུན་པའི་དཔེར་བརྗོད་རང་རྩོམ་མ་ཡིན་པ། གཞུང་ཁོ་རང་ནང་ལ་ཡོད་པའི་དཔེར་བརྗོད་དེ་དངོས་སུ་བཀོད་སོང་ན། ཨ་ནི་ག་སོར་ད་མངོན་སུམ་གྱི་དཔེ་འདྲ་པོ་ཆགས་འདུག་ད་དེ། བྱས་ཙང་ད་དེ་ཡ་མཚན་པོ་དེ་ཆགས་སོང་བ། དེང་སང་ང་ཚོ་བལྟས་པ་ཡིན་ན། ང་ཚོ་ག་རེ་བྱས་ཡ་མཚན་པོ་མཐོང་གི་ཡོད་རེད་ཟེར་ན། སི་ཏུ་གི་ལམ་ཁ་དང་ང་ཚོ་སྒོ་ཕྱེ་ཚར་བ། ཨ་ནི་ང་ཚོ་གི་ཡ་མཚན་པོ་མཐོང་གི་ཡོད་རེད། འདི་འདྲའི་ལམ་ཁ་དེ་སྒོ་མ་ཕྱེ་ན། ང་ཚོ་ལ་རྟོགས་པ་དང་རྙེད་རྟོགས་དགོས་མ་རེད། ཞྭ་ལུ་རིན་པོ་ཆེ་ཞེ་དྲག་གི་མཁས་པ་ཆེན་པོ་རེད། ཁོང་གི་གསུང་རྗེས་སུ་འབྲངས་བྱས། ཨ་ནི་ཡིན་ཤག་ཤག་རེ་བྱེད་འགྲོ་གི་རེད། དེ་འདྲ་ཡིན་པའི་སྐབས་སུ་རྣམ་དཔྱོད་ལྡན་པ། ཨ་ནི་རྦད་དེ་ཕུན་སུམ་ཚོགས་པ་དེ་འདྲ་ཡོང་བའི་སྐབས་སུ་ལམ་ཁ་ནོར་བ་དང་བཤང་འགྲོ་གི་རེད། ད་འདི་རྦད་ལམ་ཁ་ནོར་བ་བཤང་རྒྱུ་ར་རེད་དོ། ཕྱོགས་ནོར་བ་འདྲ་བོ་རེད་དོ། ཁྱེད་ལམ་ཁ་ལ་བལྟས་སི་ཟུར་དུ་ཀྱོག་ཀྱོག་དེ་འདྲ་མ་ཡིན་པ་རྦད་དེ་གཅིག་ཨ་ནི་རྦད་དེ་ར་ཤར་ལ་འགྲོ་གི་ཡོད་ན་གཅིག་ནུབ་ལ་འགྲོ་གི་ཡོད་ཟེར་རེད་དོ། དེ་འདྲ་ཡིན་པ་སོང་ཙང་འགྲེལ་པ་འདི་གི་དགེ་མཚན་འདྲ་པོ་དེ་འདྲ་ཡིན་གྱི་རེད། བྱས་ཙང་འགྲེལ་པ་འདི་ཡག་པོ་བྱས་ནས་སློབ་སྦྱོང་གནང་ཐུབ་པ་ཡིན་ན་འགྲེལ་པ་གཞན་པ་ཚང་མ་ལོ་ཨ་ནི་ཏག་ཏག་བྱས་པ་ཡིན་ནའི་ཕལ་ཆེར་མཐུན་རྐྱེན་ཞེ་དྲག་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན། འདི་བརྩམས་པའི་སྐབས་སུ་རྩ་ཚིག་གཞིར་བཟུང་འགྲེལ་པ་མ་བསྐྱོན་པ་བྱས། རྩ་ཚིག་གཞིར་བཟུང་འགྲེལ་པ་རྒྱབ་སྐྱོར་དེའི་མིང་ལ་སི་ཏུའི་ཞལ་ལུང་ཟེར་བ་དེ་ནི་ཟུར་དུ་བཏོན་པ་རེད། ཁ་ཤས་ཁ་ཤས་མ་གཏོགས། ཆེད་དུ་མངགས་ནས་དེ་སྔོན་གྱི་འགྲེལ་པ་ཚང་མ་ལ་གཟིགས་ཞིབ་གནང་བྱས། དེ་ཡང་རྦད་དེ་ང་ཚོ་མ་ཟད་ཕྲན་ཀུན་སླ་བཅོས་མ་ཡིན་པ་ལོ་མང་པོ་ཞིག་ཉམས་ཞིབ་བྱས་བྱས། བྲིས་ཡིན་པ་སོང་ཙང་དངོས་གནས་དྲང་གནས་འགྲེལ་པ་དེ་ངོ་མཚར་སྐྱེ་ཡ་རེ་ཞིག་ཡོད་རེད། འགོ་བཙུགས་སོ། སྒྲའི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་རེད་པས་དེ། ཤོག་བུ་268འདུག་དེབ་སེར་པོ་དེ་ཡིན་ན། ཕལ་ཆེར་དེ་ཡིན་ས་རེད། ར་ཁ་སང་ང་ཚོའི་ཨ་མ་དེ་ཚ་ཡིན་ས་རེད། དེ་ཚ་དོ་ཨ། དགོངས་དག་དགོངས་དག་དེ་ཚ་ས་རེད། ཨ་ལས་ལགས་སོ། ཨོ་ཏག་ཏག་རེད་ཤག་ཏག་ཏག་རེད། རང་ལུགས་ཀྱི་ཨ་ནི་རེད་པ། རེད་ཤག་རེད་ཤག་འདིའི་ཚ་ཡིན་ས་རེད་ད། གཞན་གྱི་འདོད་པ་དགག་པ་སྔ་མ་སྔོན་འཇུག་སྔ་ཕྱིར་སྦྱར་ཟེར་གྱིན་ཟེར་བ། གཞན་གྱི་འདོད་པ་ནོར་བ་བསྟན་པ་ཟེར། འདི་གསར་པ་འདི་ནི་རེད་ད། གྲོས་གཞི་ཞིག་འགོ་བཙུགས་པ། ད་ལྟ་དང་མ་འོངས་པར་ཡང་ཟེར། ཨ་ནི་སྟོན་བཞིན་པ། བསྟན་བཞིན་པ། འགྱུར་བཞིན་པ། གྲོལ་བཞིན་པ། ཉུལ་བཞིན་པ། གྲོལ་བར་འགྱུར། དམན་པར་འགྱུར། ཕྱིན་པར་འགྱུར། ཐོབ་པར། ཐར་པར་འགྱུར་ཟེར། ད་གང་ལྟར་བྱ་ཚིག་འདི་ད་ལྟ་བ་དང་མ་འོངས་པ་འགྲོ་བའི་དཔེར་བརྗོད་རེད་བ། སྟོན་བཞིན་པ་ལབ་པའི་སྐབས་སུ་ག་རེ་གསུང་ཡ་ཐབས་ཤེས་བྱེད་དགོས་རེད་ཟེར་ན། དེང་སང་ང་ཚོས་སྟོན་ཟེར་མཁན་འདི་ཨ་ནི་ད་ལྟ་བ་བྲིས་པའི་སྐབས་སུ་ཡང་བསྐྱར་བྲིས་ཀྱི་མེད་པ། སྔ་མོ་བྲིས་ཀྱི་འདུག་གསུང་དགོས་ད་དེ་བོ་ལ། བྱས་ཙང་ད་བྲིས་དགོས་རྒྱུ་མཚན་དེ་རེད། བརྡ་སྤྲོད་ཀྱི་ནང་ལ། བསྟན་བཞིན་པ་ལབ་པའི་སྐབས་སུ་ཡང་དགེ་བའི་བཤེས་གཉེན་བསྟེན་པ་དེ་རེད་དོ། དགེ་བའི་བཤེས་གཉེན་བསྟེན་པ་དེ་ལ་ཨ་ནི་གཞུང་མང་པོའི་ནང་ལ་ཨ་ནི་དུས་གསུམ་གསུམ་འགྱུར་མེད་ནང་ལ་བཞག་གི་རེད་དེ། མི་འགྱུར་བ་ནང་ལ། བསྟན་ཟེར་མཁན་དེ་ལ་བ་མ་བ་ཡིན་གཅིག་མིན་གཅིག་བྲིས་ཀྱི་རེད། ཡིན་ན་ཡང་འགྲེལ་ཆེན་ནང་ལ་བ་བྲིས་མི་འདུག་བ། བྱས་ཙང་ད་དེ་གདམས་ངག་རེད་བཞིན་ས་རེད། ཁག་མང་པོ་ཅིག་གི་ནང་ལ་དགེ་བའི་བཤེས་གཉེན་བསྟེན་པ་ཟེར་མཁན་དེ་གཟུགས་མི་འགྱུར་བ་ནང་ལ་བཞག་གི་རེད། ཡིན་ན་འདིའི་ནང་ལ་གཟུགས་འགྱུར་བ་བཞག་འདུག་བ། གང་ཡིན་ཟེར་ན་ད་ལྟ་བ་ལ་སྔོན་འཇུག་མི་འདུག་བ། འགྱུར་བཞིན་པ་ནི་ལས་སླ་པོ་རེད་བ། གྲོལ་བཞིན་པ། ཉུལ་བཞིན་པ། གྲོལ་བར་འགྱུར་ཟེར། རེད་བ། འགྱུར་བཞིན་པ་དང་འགྱུར་བཞིན་པ་དེ་རྩ་བའི་ནམ་སང་དབྱེ་བ་དང་ཆོད་ཀྱི་རེད་དེ། བེད་སྤྱོད་བཏང་བའི་སྐབས་སུ་དེ་གལ་ཆེན་པོ་ཞིག་རེད་དྲན་གྱི་རེད་བ། འདི་ཡང་མང་པོ་ཅིག་ནོར་དགོས། མང་པོ་ཅིག་བཀའ་འགྱུར་ལབ་པའི་སྐབས་སུ་ལས། ཨ་ནི། བཀའ་འགྱུར་ལབ་པའི་སྐབས་སུ་འདི་རེད་དྲན་གྱི་ཡོད་རེད་བ། དེ་འདི་བྲིས་པ་དེ་འདྲ་ཡོད་རེད། བསམ་བློ་ཅིག་བཏང་ན་ནི་འདྲ་པོ་རེད་ཞིག་འདུག་བ། བཀའ་ཚང་མ་ལོ་བོད་སྐད་ནང་བསྒྱུར་བྱ་རྒྱུ་རེད་མ་གཏོགས་ཅིག་རང་བཞིན་བསྒྱུར་རྒྱུ་དེ་འདྲ་གང་ཡང་མ་རེད་བ། ད་ཡིན་ནའི་འདི་འདི་འདྲ་བསམ་བཏང་རྒྱུ་ཡོད་ས་མ་རེད། ཐོག་མར་བསྒྱུར་བ་རེད། བསྒྱུར་ཚར་བའི་རྗེས་སུ་བསྒྱུར་བའི་དཔེ་ཆ་དེ་ལ་ཨ་ནི་འགྱུར་རེད་ལབ་ཡོད་ན་འགྲིག་ཡོད་ས་རེད། བྱས་ཙང་འདི་ག་རེ་ཟེར་ན་ཨ་ནི། འདི་བྲིས་པ་ཡིན་ན་translated རེད་བ། Translated into Tibetan ལབ་རེད། འདི་ག་རེ་ཟེར་ན་translations བྱས་རེད་བ། དེ་ལྟར་དཔེར་ན་འཁོར་ལོ་རེ་ཞིག་ན་དང་པོ་བསྐོར་ལ། བསྐོར་ཚར་བའི་རྗེས་སུ་འཁོར་བསྡད་འདུག་ལབ་དགོས་པ། དེ་ནང་བཞིན་ལོ་ཙཱ་བ་དེ་བསྒྱུར་བྱས། བསྒྱུར་བའི་ཕྱག་དཔེ་དེ་མིང་ལ་ཨ་ནི་འགྱུར་ཡག་ཉེས་འདུག་ལབ་མ་བསྒྱུར་ཡག་ཉེས་འདུག་ལབ་ཀྱི་མ་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གལ་སྲིད་བོད་ཡིག་ནང་བསྟན་བཅོས་བསྒྱུར་བ་ཡིན་ན་ཨ་ནི་ཁ་ཤས་ཀྱིས་འདུག་སེ་བྲིས་ཀྱི་རེད། ནོར་རེད་ལབ་ཀྱི་མེད་ད། ཡིན་ནའི་གདམས་ངག་བྲིས་པ་ཡིན་ན་བོད་འགྱུར་བྲིས་པ་ཡིན་ན་བཀའ་འགྱུར་ལ་འ་བྲིས་པ་ནང་བཞིན་བོད་འགྱུར་ལ་འ་བྲིས་ན་ཡག་པོ་ཞེ་དྲག་ཡོད་རེད། བོད་འགྱུར། བཀའ་འགྱུར། ད་རྩོམ་འགྱུར་ལ་མང་ཆེ་བ་ཅིག་གིས་འདི་རྩོམ་དང་འགྱུར་ལས་ལབ་དགོས་རེད་བ། འདི་ལབ་དགོས་རེད་བ། རིགས་པ་འདིའི་དབང་དུ་བྱས་པ་ཡིན་ན་རྩོམ་འགྱུར་ལས་འའོ་ག་ཡ་བཏགས་གྱ་འགྱུར་ལས་ཡག་པོ་རུ་མཐོང་གི་འདུག་འགྱུར་སྐྱོ་ཟེར་བ་ལ་འདི་ཚོ་ཁྱད་པར་ཞེ་དྲག་མི་འདུག་དེ་ལྟར་བོད་འགྱུར་ཟེར་མཁན་འདི་ས་མགོ་བྲིས་པ་དང་མ་བྲིས་པ་བྱས་པ་ཡིན་ན། བཀའ་འགྱུར་གྱི་རྗེས་སུ་འབྲངས་པ་ཡིན་ན། བསྟན་འགྱུར་གྱི་ཐ་སྙད་ཀྱི་རྗེས་སུ་འབྲངས་པ་ཡིན་ན་བོད་འགྱུར་ལས་འདི་བྲིས་ན་ཡག་པོ་ཡོད་རེད་དྲན་གྱི་འདུག་བོད་སྐད་ནང་ལ་བསྒྱུར་ཚར་ཀྱོག་འདི་ལབ་དགོས་རེད་བ། བྱས་ཙང་དཔེར་ན་ཆ་བཞག་ན་ཁོང་གིས་བསྒྱུར་པའི་ཨ་ནི་འགྱུར་དེ་ལེགས་ལབ་ཡིན་ན། ར་ཁོང་གིས་བསྒྱུར་བྱ་ཚིག་བེད་སྤྱོད་བཏང་པ་ར། བསྒྱུར་ཚར་བའི་རྗེས་སུ་ཕྱག་དཔེ་དེ་མིང་ལ་translation ར། ཁོང་གིས་བསྒྱུར་ཀྱོག་གི་འགྱུར་དེ་འགྱུར་ཡག་པོ་འདུག་ཡག་པོ་མི་འདུག་ཟེར་གྱི་མ་གཏོགས་ཅིག་འགྱུར་ཡག་པོ་འདུག་འགྱུར་ཡག་པོ་མི་འདུག་ཟེར་ལབ་གི་མ་རེད་ནམ་རྒྱུན། དེ་ཡིན་པ་སོང་ཙང་བཀའ་འགྱུར་བསྟན་འགྱུར་ལབ་པ་ནང་བཞིན་བོད་འགྱུར་ཨ་ནི་ཕམ་འགྱུར་དེ་ཚོ་འདི་བྲིས་པ་ཡིན་ནའི་གཏམ་བཏང་གི་ཡོད་རེད། རེད་བ། འདི་གཅིག་བྱས། ད་དམིགས་བསལ་དེ་འདྲ་ཡོད་ས་རེད་བ། འོ་རེད། བསྟན་འགྱུར་ལབ་པའི་སྐབས་སུ་འདུག་སེ་བྲིས་འདུག་བ། འདུག་སེ། བོན་པོའི་གི་གཞུང་ནང་ལ་བཀའ་འགྱུར་བསྟན་འགྱུར་འདུག་བ། བཀའ་འགྱུར་བསྟན་འགྱུར་བྲིས་པའི་སྐབས་སུ་སྤྱིར་བཏང་ངེས་བཟུང་འདི་འདྲ་ད་ཡོད་ས་མ་རེད། དེ་ནས་ བོན་པོ་གི་གཞུང་འདུག་ཟེར་ནས་བསྟན་འགྱུར་ལ་འདི་བྲིས་མ་རེད། འདུག་སེ་བྲིས་རེད། ཁ་ཤས་ཀྱིས་འདུག་སེ་བྲིས་འདུག་ཁ་ཤས་ཀྱིས་འདུག་སེ་བྲིས་འདུག་ད་དེ་ངེས་བཟུང་མི་འདུག་ཕལ་ཆེར་འདི་ཡག་ཡག་རེད་དྲན་འདུག་དེ་དགོངས་པ་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པ་དེ་བཀའ་བྱས། བཀའ་གི་དགོངས་འགྲེལ་དེ་ཚོ་ལ་བསྟན་འགྱུར་ཟེར་ཏེ། ཐུབ་བསྟན་རིང་ལུགས་འཛིན་པའི་གཞུང་ལུགས་ཚོ་ཆགས་པ་རེད་བ། ཨ་ནི། བོན་པོའི་གི་བཀའ་འགྱུར་བསྟན་འགྱུར་ལབ་པའི་སྐབས་སུ། བཀའ་དེ། སྟོན་པ་གཤེན་རབ་ཀྱིས་གསུངས་བྱས། བཀའ་ལ་བརྟེན་པའི་འགྲེལ་པ་ཚང་མ་ལ་བསྟན་འགྱུར་ལབ་དགོས་ཟེར། ཐུབ་བསྟན་རིང་ལུགས་འཛིན་པའི་གཞུང་གཞི་བཟུང་བྱས་པ་ཡིན་ན་བསྟན་འགྱུར་ལབ་ཡིན་ན་བོད་པ་མ་ཡིན་པས་ཁྱབ་རེད། བསྟན་འགྱུར་ལབ་ཡིན་ན་མགོན་པོ་ཀླུ་སྒྲུབ་ལ་སོགས་པའི་གི་ཕྱག་དཔེ་དེ་ཚོ་རེད་དེ་རེད་བ། ཨ་ནི་འདིའི་ནང་ལ་ཡིན་ན། ཨ་ནི་བོད་པའི་རྐྱང་རྐྱང་རེད་དེ་རེད་བ། འགྱུར་ར་ཡོད་ཆོག་གི་རེད་མི་ཤེས། ག་ད་ངས་ལབ་ཡ་ག་རེ་ཟེར་ན། བསྟན་འགྱུར་ལབ་པའི་སྐབས་སུ། དག་ཆ་དེ་སྔ་མོར་ཡོད་མེད་གང་ཤེས་ཡིན་ནའི་ཕྱིས་སུ་དེ་འདྲ་ཆགས་བསྡད་ཡོད། བྱས་ཙང་། བོན་པོའི་གི་གསུང་རབ། ཡང་མིན་ན་བོན་པོའི་ལོ་རྒྱུས་ནང་ལ་བཀའ་འགྱུར་བསྟན་འགྱུར་སླེབས་པའི་སྐབས་སུ་གལ་ཏེ་བསྟན་འགྱུར་འདུག་སེ་བྲིས་ཡོད་ན། འདི་ད་ག་རང་འཇགས་བཞག་ཡ་དེ་གལ་ཆེན་པོ་རེད་ཞེས་ངས་ལབ་ཡ་ལྟེ་བ་དེ་རེད། ཡང་འདི་རྒྱུ་མཚན་དུ་བྱས་རྗེས་འདི་བསུབ་རྗེས་འདི་བཟོ་ཡ་ཉེན་ཁ་ཡོད་རེད་བ། འདི་བསུབ་ན་འགྲིག་གི་མ་རེད། གང་ཡིན་ཟེར་ན། འདི་ཆེད་དུ་མངགས་ནས་བཞག་རྒྱུ་ཡིན་པ་རེད། དགོངས་པ་བཞེས་ས་ལོགས་ཀ་རེད། སྤྱིར་བཏང་ནས་འགྲེལ་པ་ཚང་མ་ལ་བཀའ་ལ་བརྟེན་བསྡད་ཡོད་རེད་བ། དེ་འདྲའི་བསམ་བཏང་སྟེ། དེ་ཡིན་པ་སོང་ཙང་། རྟེན་བརྟེན་ཟེར་མཁན་འདི་ལ་མ་འཁྲུག་པ་གནང་དགོས། འོང་ཟེར་དེ་གྲོལ་བཞིན་པ་ཟེར། ཉུལ་བཞིན་པ་གྲོལ་བར་འགྱུར། དམན་པར་འགྱུར། ཕྱིན་པར་འགྱུར། ཐར་བར་འགྱུར་ཟེར། ད་ད་ལྟ་དང་མ་འོངས་པ་ལབ་པ་ཡིན་ན་དངོས་སུ་འདྲེས་མ་འདྲེས་གཉིས་ཀ་ཡོང་ཆོག་གི་རེད་བ། དེ་ལ་འདི་ནང་ལས་གཉིས་ཀ་འདུག་བ། གྲོལ་བ་ཟེར་མཁན་དེ་ས་མགོ་མེད་མཁན་དེ་དངོས་སུ་མ་འདྲེས་པ་རེད་བ། གྲོལ་བཞིན་པ་ཟེར་མཁན་ས་མགོ་ཡོད་མཁན་དེ་དངོས་སུ་བྲལ་བ་རེད་བ། སོགས་ཏེ་དེ་དག་གིས་འདི་རིགས་ཐམས་ཅད་ལ་མཚོན་པར་བྱའོ་ཟེར། དེ་ལྟར་དཔེར་བརྗོད་པ་དེ་རྣམས་ལས་སྔོན་འཇུག་གི་ཤིན་ཏུ་མོ། བདག་གཞན་སོགས་ཐམས་ཅད་ལ་མཉམ་པར་འཇུག་པར་གསུངས་པ་བཞིན་དུ་སྔོན་འཇུག་ལ་ལྟོས་པར་མཐུན་རྐྱེན་སོགས་མང་པོ་དང་། སྔོན་འཇུག་མེད་པར་ཡང་སོགས་སྤུངས། སྣང་བཏེག་རེངས་སྤྲུལ་སོགས་མང་པོ་དག་མང་པོ་བདག་གཞན་དུས་གསུམ་ག་ལ་ཀུན་ལ་གཟུགས་ཐ་དད་མེད་པར་འཇུག་པས་འཇུག་ཡུལ་བདག་གཞན་སོགས་གང་ཡིན་ཚིག་གྲོགས་ལས་ཤེས་པར་བྱ་དགོས་པ་རྣམས་ཀྱང་བློ་གྲོས་དང་ལྡན་པ་རྣམས་ཀྱིས་རྟོགས་པར་བྱའོ་ཟེར། ད་འདི་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། ཕོ་ནི་དེ་དང་གཞན་དུ་ཅན། མོ་ནི་དེ་དང་མོ། རེད་བ། ཕོ་ནི་དེ་དང་གཞན་དུ་ཅན། མ་ནིང་གཉིས་ཀ་དང་ཅན། མོ་ནི་བདག་དང་མ་འོངས། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་བ། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་མ་རེད་པས། རེད་བ། ཤིན་ཏུ་མོ་དེ་ཡིན་ཟེར། བདག་གཞན་དུས་གསུམ་ཚང་མ་ལ་འགྲོ་གི་རེད་ཟེར། ཏེ་སྐོར། ཨ་ལས། སྔོན་འཇུག་སྐབས་ལ་ཤེས་དགོས་ད། སྔོན་འཇུག་སྐབས་ལ་ཤིན་ཏུ་མོ་མ་ཡིག་འདི་བདག་གཞན་དུས་གསུམ་ཀ་ལ་འགྲོ་གི་རེད་ལབ་རེད་བ། དེ་ཡིན་པ་ཙང་རྗེས་འཇུག་སྐབས་སུ་ཡང་། ཨ་ནི། སྔོན་འཇུག་ག་བ་ལ་ཡོད་པ་ཡིན་ནའི། སྔོན་འཇུག་ཡོད་སའི་གི་བྱ་ཚིག་འདི་ནང་ལ་རྗེས་འཇུག་ཞིག་ཡོད་པ་ར་འདི་ཨ་ནི་གཅིག་པ་རེད་ཟེར། སྔོན་འཇུག་ནང་བཞིན་ཞིག་བྱས། སྔ་མ་སྔོན་འཇུག་ལྔ་ཞིག་སྦྱར་བ་ནང་བཞིན། སྔོན་འཇུག་འདི་རྒྱུ་མཚན་དུ་བྱས་རྗེས་བདག་གཞན་དུས་གསུམ་ཚང་མ་ལ་འགྲོ་བ་ནང་བཞིན། ཨ་ནི་སྔོན་འཇུག་འདི་ཡོད་སའི་གི་ཚེག་བར་འདི་ནང་ལ་ཡོད་རྒྱུ་གི་རྗེས་འཇུག་དེ་ཚོས་ཀྱང་བདག་གཞན་དུས་གསུམ་ཚང་མ་ལ་འགྲོ་གི་རེད་ཟེར། ཡིན་ན་ཡང་ཟེར། སྔོན་འཇུག་མེད་ན་ཡང་ཟེར། སྔོན་འཇུག་མེད་ན་ཡང་རྗེས་འཇུག་དང་ཡང་འཇུག་ནུས་པ་ཁོ་རང་ལ་བརྟེན་ནས་དུས་གསུམ་མི་འགྱུར་བ་དེ་འདྲ་ཡོད་རེད་ཟེར། དཔེར་ན། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་དེ་དུས་གསུམ་ཚང་མ་ལ་གཅིག་པ་འགྲོ་གི་རེད་ཟེར། དེ་ཡིན་པ་སོང་ཙང་ཆ་མཉམ་དུ་འགྲོ་ཡི་རེད་ཟེར་མཁན་དེ་སྔོན་འཇུག་གི་གཅིག་པོ་གིས་ཤེས་ཀྱི་ཡོད་མ་རེད། སྔོན་འཇུག་མེད་པའི་གནས་སྐབས་སུ་ཨ་ནི་ཆ་མཉམ་དུ་འགྲོ་མཁན་རྗེས་འཇུག་རང་གི་ནུས་པ་ལ་གཏོགས་པ་དེ་འདྲ་ཡང་ཡོད་རེད་གསུང་དགོས་ཟེར། འོ་ད་འདི་ཞོར་ལ་མཁྱེན་པ་བྱེད་དགོས་རེད་ཟེར། སྔོན་འཇུག་ཡོད་མཁན་ཡིན་ན་ནི་བཤད་མ་དགོས་པ་བྱས། མ་འོ་ཐག་ཆོད་ཐོན་ནས་ཐོན་ནས་མ་འོ་ཁ་ཡི་ད་ཁྱ་འགྲེང་པོ་ཁྱེར་ན་འདི་དུས་གསུམ་གཟུགས་མི་འགྱུར་བ་རེད། ཨ་ནི་སྔོན་འཇུག་ནུས་པ་ལ་བརྟེན་ནས་དུས་གསུམ་ཀ་ལ་འགྲོ་གི་ཡོད་རེད་ཟེར། ཡང་སྔོན་འཇུག་མེད་ན་ཡང་རྗེས་འཇུག་རང་གི་ནུས་པ་ལ་བརྟེན་ནས་ཡང་དུས་གསུམ་ཀ་ལ་འགྲོ་བ་དེ་འདྲ་ཡོད་རེད་ཟེར་གྱི་མཚན་གཞི་དེ་བཀོད་བྱས་པ་རེད། ད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་གྱི་དང་ཤིན་ཏུ་མོ་ནི་མཉམ་པས་སོ་ཞེ་པོ་ཅིག་འདྲ་པོ་འདུག་ཨ། འོ་འདི་གཉིས་མ་འགྲིག་པ་བྱེད་དགོས་རེད་བ། གཅིག་སྔོན་འཇུག་གི་ཕྱིས་ཀྱི་འཇུག་པ་ཤེས་ཀྱི་ཡོད་རེད། གཅིག་ཨ་ནི། ངག་གི་སྒྲའི་སྦྱོར་ཚུལ་ཤེས་ཀྱི་འདུག་ཨ། སྒྲའི་སྦྱོར་ཚུལ་ཤེས་པའི་སྐབས་སུ་ཤིན་ཏུ་མོ་ནི་མཉམ་པས་སོ་ལབ་པའི་མཉམ་དེ་ཧ་ཅང་ཉམ་ཆུང་ཆུང་སྐད་ཆ་བཤད་ཀྱི་ཡོད་རེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་མཁན་ཕྱིས་ཀྱི་འཇུག་པ་ཤེས་པའི་སྐབས་སུ་ལ་འདྲ་མཉམ་སྐད་བཤད་ཀྱི་ཡོད་རེད། འདྲ་མཉམ་ལབ་ཡིན་ན། གཅིག་གི་མང་ཉུང་མེད་པ་དུས་གསུམ་ཀ་ལ་འགྲོ་མཁན་བདག་གཞན་ཚང་མ་ལ་འགྲོ་མཁན་ཚིག་གཅིག་པ་གཅིག་རྐྱང་རེད་དོ། ཨ་ནི་གཅིག་ཕྱིས་ཀྱི་འཇུག་པའི་གཞུང་ཤེས་ཀྱི་ཡོད་རེད། གཅིག་ཇི་ལྟར་འཇུག་པའི་ཇི་ལྟར་སྒྲའི་ཚུལ་ཇི་ལྟར་འཇུག་པའི་གཞུང་ཤེས་ཀྱི་ཡོད་རེད་བ། བྱས་ཙང་མཉམ་མཉམ་ཟེར་མཁན་འདི་གོང་མ་འགྲུབ་པ་དགོས་རེད་ཟེར། ད་འདི་འགྲུབ་པ་ཅིག་གཞན་ཡང་ཟེར། གཞུང་འདིར་དམིགས་བསལ་དུ་མ་བསྟན་ཀྱང་། འགྱུར་བ་དམིགས་བསལ། གཞུང་འདིར་ཟེར། དམིགས་བསལ་དུ་མ་བསྟན་ཀྱང་། དམིགས་བསལ་དུ་མ་བསྟན་ཀྱང་། རྗེས་འཇུག་ས་ཡིག་གི་མཇུག་ཡང་འཇུག་གཉིས་ཀ་དང་། ད་ཡིག་གི་ཡང་འཇུག་གིས་དུས་འདས་པ་སྟོན་པ་ཤིན་ཏུ་མང་ཞིང་། ད་ཡིག་འདས་པ་ལ་མི་འཇུག་པའི་ཁྱད་པར་ཙམ་ནི་གསལ་བར་མཐོང་བ། སྔོན་རྗེས་ཀྱི་དཔེར་བརྗོད་བཀོད་པ་རྣམས་སུ་གསལ་ཞིང་ཟེར། ད་ཡང་འཇུག་ད་ཡོད་མཁན་དང་ཡང་འཇུག་ས་ཡོད་མཁན་ད་ཕལ་ཆེ་བ་དུས་འདས་པ་ལ་འགྲོ་གི་རེད་ཟེར། ཨ་ནི་རྗེས་འཇུག་འ་ཡོད་མཁན་དུས་འདས་པ་ལ་འགྲོ་མཁན། ཨ་ནི་ཕལ་ཆེར་འདི་སྔོན་གྱི་དཔེར་བརྗོད་ནང་ལ་ཡོད་མ་རེད། ཞེ་དྲག་གི་ཉུང་ཉུང་ངམ་ཡང་ན་མེད་པ་འདྲ་བོ་རེད་གསུང་གི། དེ་ཡིན་པ་སོང་ཙང་བྱ་ཚིག་ཡིན་མཁན། ཨ་ནི་རྗེས་འཇུག་འ་ཡིན་མཁན། དུས་གསུམ་ཀ་ལ་འགྲོ་མཁན་ཡོད་ན་ནི་དུས་འདས་པ་ལ་འགྲོ་གི་ཡོད་ཅིག་རེད་བ། སྤྱིར་བཏང་བྱས་པ་ཡིན་ན། ཨ་ནི་ག་བ་ལ་རྗེས་འཇུག་འ་ཡོད་པ་ཡིན་ནའི་དུས་འདས་པ་བྲིས་པའི་སྐབས་སུ་ནི་ས་ཡི་བྲི་དགོས་ཡ་འདྲ་བོ་དེ་འདྲས་འགྱུར་འགྲོ་གི་ཟེར་བ། དེ་ཡིན་པ་སོང་ཙང་འ་འདས་པར་འགྲོ་བ་འདི་ཡོད་མ་རེད་ཅེས་གསུངས་ཤག་མཚན་གཞི་རེ་རེ་རག་པ་ཡིན་ན། འདི་དང་མི་མཐུན་པ་ད་ཆགས་ཀྱི་རེད་བ། ཚིག་ཟིན་གྱི་གཞན་ནས་ཉུང་ཉུང་ཡོད་པའི་དོན་དག་ལ་གོ་འགྲོ་གི་རེད། ད་མཐའ་གཅིག་ཏུ་མེད་ན་ནི་འདིར་བཤད་པ་ནང་བཞིན་བདེན་པ་ཆགས་བསྡད་ཡོད་རེད། གྲགས་ཆེ་བ་དེར་ཟད་ཟེར། ད་ཡོངས་གྲགས་འདི་འདྲ་ཞིག་རེད་ཟེར། གྲགས་ཆེ་བ་དེར་བས། དེར་ཟད། དེ་དང་གཅིག་པ་རེད། རྗེས་འཇུག་རྣམས་སྐུལ་ཚིག་ལ་འཇུག་པའི་ཚུལ་ནི། གཞུང་འདིའི་དངོས་ཤུགས་གཉིས་ཀར་མ་བསྟན་པས་ཤེས་བྱར་མ་གྱུར་མོད། འོན་ཀྱང་དེའི་རྣམ་གཞག་ཞར་ལས་རྟོགས་པར་བྱ་བའི་ཕྱིར་དཔེར་བརྗོད་ན་ཟེར། འདི་གསལ་པོ་ཞེ་དྲག་འདུག་ཨ། སྐུལ་ཚིག་གི་གནས་ཚུལ་འདི་ཟེར། ཨིན་ཇི་གི་ཨིམ་པེ་རེ་ཊིབ་ཟེར་ཆགས་ཀྱི་འདུག་ཨ། སྐུལ་ཚིག་ལབ་པའི་སྐབས་སུ་སྐུལ་མ་ཡིན་ནའི་འདྲ། ཞུ་བ་འཐེན་པ་ཡིན་ནའི་འདྲ། བཀའ་བཏང་བ་ཡིན་ནའི་འདྲ། འདི་ཚང་མ་ལ་སྐུལ་ཚིག་གི་མིང་གི་འོག་ལ་འགྲོ་གི་རེད། སྤྱིར་བཏང་སྐུལ་མ་ལབ་ཡིན་ན་སྐུལ་མ་བྱས་པ་ཞིག་གོ་དགོས་རེད་བ། དེ་དང་ཆབས་ཅིག་ཏུ་ཞུ་བ་འཐེན་པ་ཡིན་ནའི་སྐུལ་ཚིག་རེད། བཀའ་བཏང་བ་ཡིན་ནའི་སྐུལ་ཚིག་རེད། དེ་འདྲ་ཡིན་པ་སོང་ཙང་གཞུང་འདིའི་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན་སྐུལ་ཚིག་ཡོད་མ་རེད་ཟེར་རེད། ཡིན་ནའི་ང་རང་ཚོ་ཡི་གེའི་ལས་ལ་འཇུག་པའི་སྐབས་སུ་རང་བཞིན་གྱི་སྐུལ་ཚིག་སླེབས་ཀྱི་ཡོད་པ་སོང་ཙང་དཔེར་བརྗོད་ཁ་ཤས་ཤིག་དེ་ཞུ་གི་ཡིན་ཟེར། བརྡ་སྤྲོད་དང་མི་མཐུན་པ་དང་བརྡ་སྤྲོད་དང་འགལ་བ་དེ་འདྲ་གང་ཡང་མ་རེད། ཡིན་ནའི་བརྡ་སྤྲོད་ནང་ལ་ཉུང་ཤས་ཤིག་མ་གཏོགས་གསུངས་མེད་པ་སོང་ཙང་ང་རང་ཚོ་ངག་གི་སྦྱོར་བ་ཐམས་ཅད་ལོ་བརྡ་སྤྲོད་ནང་ལ་ཚིག་ཟིན་པའི་ངེས་པ་ཡོད་མ་རེད་གསུངས། དཔེར་ན་ས། ས་དང་ད་གཉིས་ཁྱད་པར་ས་ཡིག་སྐུལ་ཚིག་ལ་འཇུག་པ་མང་པོ་ཞེ་དྲག་ཡོད་རེད་ཟེར། མ་སྐུལ་ཚིག་བང་སྒྲིག་གསུངས་ཤག་སྙེགས་ཤིག་ཟེར་བ། ད་སྙེགས་ཤིག་ཟེར་འདི་གང་ཞིག་འགྲེང་བུ་མེད་འགྲོ། སྙེགས་ཤིག་ཟེར་ཞིང་། ཀློགས་ཤིག་སྒྲོགས་ཤིག་རྟོགས་ཤིག་ད་འདི་ནས་མ་ཟེར་བྱ་ཚིག་འདི་ངོས་ཐུབ་ཡོད་ན་བྱ་ཚིག་ཚང་མའི་གི་སྐུལ་ཚིག་རྐྱང་རྐྱང་རེད་དེ་རེད་བ། སྐུལ་ཚིག་ག་བ་ཡིན་ནའི་དེ་ལ་ཨ་ནི་གཅིག་དང་ཞིག་གི་འདི་འདྲའི་གི་ཕྲད་ཅིག་འདུག་བ། བྱས་ཙང་ཁ་ཤས་ལ་ཞིག་ཡོད་རེད། ཁ་ཤས་ལ་ཤིག་ཡོད་རེད། ཁ་ཤས་ལ་ཅིག་ཡོད་རེད་བ། དེ་གཞན་པ་བརྗོད་དགོས་ཀྱི་མ་རེད། རྗེས་འཇུག་གི་ནུས་པ་དེ་ནི་འགྱུར་འགྲོ་གི་ཡོད་རེད་བ། ཡིན་ན་ཡང་ད་ལྟ་འདིའི་ནང་ལ་ཤ་གུ་ཤི་ཀ་ཤིག་རྐྱང་རྐྱང་མ་གཏོགས་མ་རེད། ཤ་གུ་ཤི་ཀ་ཤིག་དང་ཅ་གུ་ཅི་ཀ་ཅིག་མ་གཏོགས་མི་འདུག་བ། འདི་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཡང་འཇུག་ཡོད་རྒྱུ་རྐྱང་རྐྱང་དེ་དྲངས་པ་རེད། ལམ་སང་གཟུགས་མི་འགྱུར་བ་ཡིན་ན་སྐུལ་ཚིག་ལ་ཡང་འཇུག་མེད་པ་དེ་འདྲ་ཡོད་ཆོག་གི་ཡོད་ཀྱི་རེད། ས་འདིའི་ནང་ལ་ཡང་འཇུག་ཡོད་མཁན་རྐྱང་རྐྱང་ཡིན་པ་སོང་ཙང་ཡང་འཇུག་ད་ས་གཉིས་མ་གཏོགས་ཡོད་མ་རེད་བ། དེ་མེད་པ་སོང་ཙང་ཡང་འཇུག་ད་ཡིན་ན་ནི་གཅིག་འགྲོ་གི་རེད། ཡང་འཇུག་ས་ཡིན་ན་ནི་ཤིག་འགྲོ་གི་རེད་བ། བྱས་ཙང་གཅིག་དང་ཤིག་འབྲི་དགོས་པའི་རྒྱུ་མཚན་འདུག་ཟེར། གསོད་ཅིག་ཁོད་ཅིག་སྡོད་ཅིག་གློད་ཅིག་ཅེས་པ་ལ་སོགས་པ་དང་ཟེར། ད་རྗེས་འཇུག་གཞན་དེར་འཇུག་པ་ན་ཟེར། རྗེས་འཇུག་གཞན་ལབ་ཡིན་ན། རྗེས་འཇུག་ས་དང་། ཨ་ནི་ཡང་འཇུག་ད་ཡོད་པ་དེ་འགྲིག་པ་བྱས། དེ་མ་ཡིན་མཁན་ཡང་སྐུལ་ཚིག་ཡོད་རེད་ཟེར། ཤོག་ཅིག་ཁོག་ཅིག་ཟློག་ཅིག་ཕོབ་ཅིག་ཐབ་ཅིག་རྒྱོབ་ཅིག་དགོངས་ཤིག་ཟུངས་ཤིག་སོང་ཞིག་མ་སྨྲ་ཞིག་མ་ལྟ་ཞིག་མ་འདོ་ཞིག་བསྣུན་ཞིག་བསྐྲུན་ཞིག་འཆོར་ཞིག་སྐྱོར་ཞིག་ཚོལ་ཞིག་བཀོལ་ཞིག་ལྟ་བུ། ཨོ་ད། རྗེས་འཇུག་འ་ཡོད་ན་ཆ་གུ་ཤིག་གི་འདུག་བ། སྔ་མོའི་གི་འབྲི་སྲོལ་བྱས་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་ས་མགོ་ཡོད་མེད་ལ་མ་ལྟོས་པར་འ་ངེས་པར་དུ་འབྲི་གི་ཡོད་རེད། བྱས་ཙང་ས་མ་བཏགས་སྨ་ར་བཏགས་སྨ་འ་ཟེར་བྲིས་འདུག་བ། ཟ་ལ་བཏགས་ཟླ་ན་རོ་ཟློ་འ་ཟེར་བྲིས་འདུག་བ། ད་རེས་སང་ཉིན་ཡིན་ན་རྐྱང་པ་ཕུད་ལ་འ་བཏགས་དགོས་ཟེར། རྐྱང་པ་ཕུད་ཡོད་ན་འ་ངེས་པར་དུ་འབྲི་དགོས་རེད། ཨ་ནི་མགོ་ཅན་ཡོད་ན་དོན་དུ་འ་ཐོབ་ན་ཡང་འབྲི་སྲོལ་མེད་པ་རེད་བ། ཡིན་ན་འདིའི་ནང་ལ་བརྡ་སྤྲོད་ཀྱི་དཔེ་ཆ་ཡིན་པ་སོང་ཙང་སྔ་མོ་དེ་འདྲ་འབྲི་གི་ཡོད་རེད་ཟེར་གྱི་ཧའི་ལའིཊ་བྱས་དོན་དག་ལ་འདི་ན་བྲིས་པ་ཡིན་པ་རེད། ད་རེས་སང་ཉིན་འབྲི་དགོས་ཀྱི་ཡོད་མ་རེད། ལྟ་བུ་སྟེ་ཟེར། འདི་རྣམས་ཀྱིས་མཚོན་ནས་རྒྱ་ཆེར་ཤེས་པར་བྱའོ་ཟེར། དེས་ན་ཟེར། དེ་འདྲ་སོང་ཙང་། སྐུལ་ཚིག་ཕལ་ཆེར་ལ་སྔོན་འཇུག་མེད་པ་མང་ཞིང་། རྗེས་འཇུག་སྦྱར་དགོས་པའང་ཡོད་དེ་ཟེར། སྤྲོས་ཤིག་ལྟོས་ཅིག་བརྩོན་ཞིག་མནོས་ཤིག་གཏོར་ཅིག་རྡུངས་ཤིག་སོང་ཞིག་ཆོད་ཅིག་དཀྲུགས་ཤིག་དགོངས་ཤིག་སྤྱོད་ཅིག་མཛོད་ཅིག་སྒོམས་ཤིག་མ་འགྲོ་མ་འཚལ་ཅེས་པ་ལྟ་བུ་རྣམས་སོ་ཟེར། ད་ཡང་སྔོན་འཇུག་མཐའ་གཅིག་ཏུ་མེད་པ་རེད་གསུང་གི་མེད་ཟེར། སྔོན་འཇུག་ཡོད་པ་དེ་འདྲས་ཡོད་རེད་ཟེར། དཔེ་དོན་འདི་ནས་མ་གསུངས་ཟེར། སྤྱིར་བཏང་བྱས་པ་ཡིན་ན་སྐུལ་ཚིག་མང་ཆེ་སྔོན་འཇུག་ཡོད་མ་རེད་ཟེར། ད་ཡིན་ནའི་ཞིབ་ཚགས་པོ་མ་བལྟས་པ་ཡིན་ན་ཡང་། བྲལ་བ་ར་བ་བྱས་བྱས་ཨོ། སྐུལ་ཚིག་ཡིན་ན་སྔོན་འཇུག་ཡོད་མ་རེད་ཟེར་དེ་འདྲ་གསུང་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད། དེ་འདྲས་གསུང་རྒྱུ་ཡོད་མ་རེད་ཟེར། སྐུལ་ཚིག་ཡིན་མཁན་སྔོན་འཇུག་ཡོད་མཁན་དེ་འདྲས་ཡོད་རེད་ཟེར། ཨ་ནི་ལྟོས་ཅིག་བརྩོན་ཞིག་ལ་སོགས་པ་དེ་འདྲ་རེད་ཟེར། སྤྱིར་བཏང་ལྟོས་ལབ་ན། ཨ་ནི་བྱ་ཚིག་ཡིན་མཁན། དངོས་སུ་འབྲེལ་བ་ཡིན་མཁན། ས་མགོ་ཡིན་མཁན་རེད་དེ་རེད་བ། ཡིན་ན་ཡང་། བྱ་ཚིག་བྱེ་བྲག་ཁོངས་སུ་མ་བཏགས་པ་བྱས། གཟུགས་མི་འགྱུར་བའི་ཁོངས་བཏགས་ཡོད་པ་སོང་།